གཤམ་ལ་ཟླ་བ་འདིར་འཕྲོད་བསྟེན་ལྷན་ཁང་གི་ནད་རིགས་སྔོན་འགོག་གི་ལས་གཞི་ཞིག་སྤེལ་ཡོད་པ་དེའི་གྲུབ་འབྲས་དང་། བོད་ཕྱི་ནང་གཉིས་སུ་ཁྱབ་གདལ་ཆེ་བའི་ནད་རིགས་ཁག་ཅིག་གི་འབྱུང་རྐྱེན་དང་སྔོན་འགོག་གི་ཐབས་ལམ་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། སྐབས་འདིའི་བརྗོད་གཞི་འདི་བཀའ་མོལ་གནང་མཁན་འཕྲོད་བསྟེན་ལྷན་ཁང་གི་སྨན་པ་བློ་བཟང་ཚེ་རིང་ལགས་ཕེབས་ཡོད། སྨན་པ་བློ་བཟང་ཚེ་རིང་ལགས། ད་ལྟ་ཅིག་ཕྱི་ཟླ་7་པ་འདི་ཧྲིལ་བོ་དེ་འཕྲོད་བསྟེན་ལྷན་ཁང་གི་ད་ཅིག་ན་ཚ་སྔོན་འགོག་གི་གོ་རྟོགས་སྤེལ་བའི་དེ་འདྲ་ལས་འགུལ་ཅིག་སྤེལ་སོང་། ལས་འགུལ་དེ་སྤྱི་ཡོངས་ཀྱི་ཆ་ནས་ཅིག་གྲུབ་འབྲས་ག་འདྲ་འདྲ་ཅིག་ཐོན་སོང་། དེ་ནས་རྣམ་པ་ཚོ་གི་ལས་འགུལ་སྤེལ་བའི་སྐབས་དེ་ན་ཚ་རིགས་ག་འདྲ་འདྲ་ཅིག་དམིགས་སུ་བཀར་ནས་ལས་འགུལ་སྤེལ་ཡོད། བཀྲ་ཤིས་བདེ་ལེགས་ལགས། ཕྱི་ཟླ་7་པའི་གི་ཚེས་24་ལ་ང་ཚོས་མཆིན་ཚད་ཀྱི་ཧེ་པ་ཊའི་ཊིས་བི་ན་ཚའི་གི་ནི་དུས་དྲན་ཉིན་མོ་དེ་ངོས་འཛིན་ཞུས་པ་རེད། ཁོ་གཞིར་བཟུང་བྱས་བྱས་ནི་ལོ་གཉིས་སྔོན་ལ་ང་ཚོས་ན་ཚ་འདིའི་དོན་དག་ལ་ཉམས་ཞིབ་ཨ་ནི་སྡེ་ཚན་ས་ཆ་གཉིས་ལ་བྱས་ཡོད་རེད། གཅིག་སྦེ་ལ་ཀོ་པི་ལ་བྱས། འདིའི་ནང་ལ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་སྦེ་ལ་ཀོ་པིའི་ནང་ལ་ནི་མི་མང་རྣམ་པ་ཚོ་ལ་ཨ་ནི་ན་ཚ་འདིའི་གི་ཨ་ནི་གྲངས་འབོར་ལབ་ན་བརྒྱ་ཆ་ག་ག་ཚོད་ཅིག་འདུག་ལྟ་ཡོད་རེད་ལ། འདིའི་ནང་ལ་ནི་ཕལ་ཆེར་ང་ཚོ་བརྒྱ་ཆ་8་དང་ཚེག་9་ཙམ་ཅིག་སྤྱི་སྙོམས་ལ་ཐོན་བསྡད་འདུག་གཉིས་པ་དེ་ང་ཚོས་འདི་Johns Hopkins University གི་མཉམ་པོ་ལ་ནི་རོགས་པ་བྱས་བྱས་ནས་ང་ཚོ་དེ་གནང་རྒྱུ་རེད། གཅིག་ལ་དྭགས་ཁུལ་ལ་བྱང་ཐང་དང་ནི་བསོད་ནམས་གླིང་གཞིས་ཆགས་ལ་ཨ་ནི་ཕ་གིར་གནས་མཁན་གྱི་བོད་པ་ཚོ་ཨ་ནི་གི་ཧེ་པ་ཊའི་ཊིས་བི་མཆིན་པའི་གི་ནད་གཞི་ཧེ་པ་ཊའི་ཊིས་བི་གི་ཐོག་ལ་བསམ་ཚུལ་ཤེས་ཡོན་དང་དེ་གི་ཐོག་ལ་ཉམས་ཞིབ་བྱས་ཅིག་བྱས་ཡོད་རེད་ལ། འདི་གི་གྲུབ་འབྲས་འདྲ་བོ་དེ་བྱས་ལྟ་ཡོང་དུས་ཙམ་པ་ལ་ཨ་ནི་བསམ་ཚུལ་ནང་ལ་དཔེར་ན་བྱང་ཐང་ཁུལ་དེ་བོད་ཀྱི་ད་ཡང་སྟོད་མངའ་རིས་དང་གཅིག་པ་ཡིན་དུས་བསམ་ཚུལ་ག་ལ་གང་འཚམ་གཅིག་པ་མེད་ན་བསམ་གྱི་འདུག་དེ་བསམ་ཚུལ་ནང་ལ་མངོན་གསལ་དོད་པོ་གཉིས་ག་རེ་ཐོན་འདུག་ཟེར་ན། གཅིག་ཨ་ནི་ཧེ་པ་ཊའི་ཊིས་བི་དེ་བརྒྱུད་ནས་འགྲོ་གི་ཡོད་པ་གཅིག་ཕ་ནས་ཕྲུ་གུ་མ་ནས་ཕྲུ་གུ་བརྒྱུད་ནས་འགྲོ་གི་ཡོད་པ་གཅིག་གཉིས་པ་དེ་ག་ལ་བར་ད་ཟས་དང་ཁ་ལག་དང་དེ་ཚོ་ཅིག་འབྲེལ་བ་ཡོད་པ་བཟོ་འདྲ་ཅིག་ཐོན་གྱི་འདུག་གསུམ་པ་དེ་ལ་ང་རང་ཚོ་ཧེ་པ་ཊའི་ཊིས་བི་ལ་དེ་ཚོ་ཅིག་ཡང་དབྱེ་བ་ཕྱེ་ལབ་དུས་ཨིན་ཇིའི་ནང་ལ་ཡིན་པ་ཡིན་ན་ང་ཚོ་ཌི་སི་ཀི་རི་མི་ནེ་ཤན་དང་སི་ཊིག་མ་ཊའི་ཟེ་ཤན་འདི་དེ་ཚོ་ཅིག་ཡོད་པའི་བཟོ་འདྲ་ཅིག་རྣམ་པ་ཐོན་ཡོང་གི་འདུག་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལས་ཕྱི་ལོགས་ཀྱི་སྨན་བཅོས་ཕྱི་ལོགས་ལ་བྱེད་གར་འགྲོ་དུས་དེ་དཀའ་ངལ་ཆེ་བའི་གི་རྣམ་པ་ཞིག་ཐོན་ཡོང་གི་འདུག་ད་དེ་གོ་རྟོགས་སྤེལ་ཡ་ལ་ནི་ངས་གི་ཅིག་ཞུས་བཞག་ན་བསམ་སོང་། ད་ཧེ་པ་ཊའི་ཊིས་བི་དེ་འགོས་ནད་ཅིག་ཡིན་དུས་ཙམ་པ་ལ་ཨ་ནི་འབུ་གཅིག་གིས་བཟོས་རྒྱུ་རེད། ང་ཚོ་ནི་བྷའི་ར་སི་ཧེ་པ་ཊའི་ཊིས་བི་བྷའི་ར་སི་ལབ་དུས་ཨ་ནི་འདི་བརྒྱུད་ནས་མ་རེད་ཤག་ཟས་བཅད་ཀྱི་འདི་ཐད་ཀར་འབྲེལ་བ་ཡོད་མ་རེད། ག་རེ་ཟེར་ན་ཁོ་འགོས་ནད་ཅིག་ཡིན་དུས་ཙམ་པ་ ཨེམ་ཆི་ལགས། ཨེམ་ཆི་ལགས། ད་ལྟ་དེ་འདྲ་ཨེམ་ཆི་ལགས། ད་ལྟ་དེ་འདྲ་ཞིབ་ཕྲ་ཕྱིན་པ་ཡིན་ན་རྩ་བ་ནས་ཡོང་ས་མ་རེད། ག་རེ་བྱས་ནས་དེ་ཧེ་པ་ཊའི་ཊིས་བི་མཆིན་པ་གི་ན་ཚ་འདི་བོད་པའི་སྤྱི་ཚོགས་ནང་མང་ང་ཡོང་གི་ཡོད་རེད། འདི་འབྱུང་རྐྱེན་དེ་ག་འདྲ་སེ་ཡོང་གི་ཡོད་རེད། འདི་ཧེ་པ་ཊའི་ཊིས་བི་ད་ལྟ་མཆིན་པའི་ཚད་མཆིན་ཚད་ཟེར་ཡ་འདི་འགོས་པ་ཡིན་ན་མཐའ་མ་ཨ་ནི་ག་རེ་བྱེད་ཀྱི་རེད་ད། ལགས་སེ། ད་འདི་ངས་ད་གིན་གོང་དུ་ཞུས་པ་ནང་ལྟར་Johns Hopkins གི་སྦེ་ལ་ཀོ་པི་ལ་སེམས་ཚོར་བྱེད་དུས་བརྒྱ་ཆ་8་ལས་མང་ཡོད་དུས་སྤྱི་ཚོགས་ག་བ་ཡིན་ན་ང་ཚོ་དབྱེ་བ་གསུམ་ལ་ཕྱེ་ཤག་བརྒྱ་ཆ་8་ལས་མང་ཡོད་དུས་ཧེ་པ་ཊའི་ཊིས་བི་གི་ཧའི་ཨེན་ཌེ་མི་སི་ཊི་རེད། མང་པོ་ཡོད་པའི་གི་གནས་སྟངས་ཅིག་དེ་མང་པོ་ཡོད་པའི་གི་གནས་སྟངས་འདི་ཚོ་ལ་ཨ་ནི་འགོས་ཡག་དེ་ཨ་ནི་ཆུང་དུས་ག་ནས་འགོས་ཀྱི་འདུག་དཔེར་ན་ཨ་མ་ནས་མར་ཨ་ནི་ཁོག་པའི་ནང་ལ་སྤུ་གུ་ཡོད་དུས་ཙམ་པ་ལ་སྐྱེ་དུས་ཨ་ནི་སྤུ་གུ་ལ་འགོས་ཕྱིན་པ་བྱས། ཡང་མིན་ན་སྤུ་གུ་ཆུང་ཆུང་སྒང་ནས་ཨ་ནི་ཧོ་རི་ཛོན་ཊལ་ཟེར་དུས་ང་ཚོ་ཁྲག་དང་ཆུ་སེར་དང་དེ་འདྲས་ཀྱི་འབྲེལ་བ་བྱས་ནས་འགོས་འགྲོ་བ་ཚོ་འདི་གནད་འགག་ཆེ་ཅིག་རེད་ཤག་ལ། ད་འགོས་ཡ་མང་ཤོས་འདྲ་བོ་ཅིག་ང་རང་ཚོའི་སྤྱི་ཚོགས་ནང་ལ་ལྟ་བ་ཡིན་ན་ག་རེ་ཟེར་ན་བརྒྱ་ཆ་8་ལས་མང་ཡོད་པའི་རྐྱེན་གྱིས། འདི་མིན་པའི་གི་ནི་ལུས་འབྲེལ་བྱས་པ་དང་ཨ་ནི་རྩ་ཁབ་ཐ་མག་རྩ་ཁབ་དང་དེ་འདྲས་ནས་འགོས་སྲིད་པ་རེད། ཨ་ནི་སྤྱིར་བཏང་ཨ་ནི་འདི་ཧེ་པ་ཊའི་ཊིས་དཀའ་ངལ་ཅིག་ག་པར་འཕྲད་ཀྱི་ཡོད་རེད་ཟེར་ན། ཨ་ནི་ན་ཚ་བའི་རྗེས་ལ་མང་པོ་ཅིག་ཨ་ནི་འབུ་འདི་སོ་སོའི་གཟུགས་པོ་ནས་ཕུད་མ་ཐུབ་པ་བྱས་ནས་ལས་དེ་བྱས། ཨ་ནི་རྒྱུན་རིང་པོ་ཅིག་དེ་ཚོ་གི་ནད་པ་དེ་ཚོ་ནི་རྒྱུན་ན་ཚ་མང་པོ་ལོ་མང་པོ་ཅིག་རྗེས་ལ་15 20འི་རྗེས་ལ་ནི་མཆིན་པ་ལ་ཀེན་སར་ཆགས་པ་དང་མཆིན་པའི་གི་ག་ལབ་དགོས་རེད། འཕྲོ་བརླག་ཕྱིན་པའི་རྐྱེན་གྱིས་ནི་ན་བྱས་ནས་དཀའ་ངལ་ཆེ་འཕྲད་བསྡད་ཡོད་རེད་ལགས། ལགས་སོ། དེ་ནས་ད་ལྟ་གོང་དེ་འཕྲོད་བསྟེན་བཀའ་བློན་གྱིས་བཀའ་མོལ་གནང་བའི་སྐབས་དེ་ཅིག་མཆིན་པའི་མཆིན་ཚད་དེ་ད་དཀའ་ངལ་ཅིག་ཡིན་པ་གཙོ་བོ་ཅིག་ཡིན་ཟེར་གསུང་གི་ཡོད་པ་མ་ཟད། ཁྱེད་རང་གིས་ད་ལྟ་དཔེ་དེ་ཟླ་བ་འདི་ ལས་འགུལ་གྱི་གཙོ་བོ་དེ་གོ་རྟོགས་སྤེལ་ཡ་དེ་མཆིན་ཚད་ཡིན་གསུང་གི་འདུག་ད་དེ་མིན་པའི་ཅིག་ཊི་བི་ད་གློ་ནད་དེ་རྦད་དེ་ཤུགས་ཆེན་པོ་ཡོད་ཟེར་གསུང་གི་འདུག་ད་ད་ལྟ་ཅིག་འཛམ་གླིང་ཁྱོན་ཡོངས་སྔ་མ་ན་ཚ་འདི་ཧ་ལས་པའི་རྦད་དེ་ཚབས་ཆེན་པོ་རེད། ཅིག་ད་ལྟ་ད་ནུབ་ཕྱོགས་ར་དུ་བ་མེད་པ་ཆགས་པ་སོ་ར་འདྲ་བོ་ར་ཅིག་རེད། ཅིག་བོད་པའི་སྤྱི་ཚོགས་ནང་གློ་ནད་ཀྱི་གློ་གཅོང་གི་ན་ཚ་དེ་ཚབས་ཆེ་ལོས་ག་ཚོད་ཅིག་ཡོད་རེད། སྤྱིར་བཏང་ད་ལྟ་1990་དང་བརྩིས་པ་ཡིན་ན་ད་ལྟ་ན་ཚ་དེ་གྲངས་འབོར་དེ་ག་ལ་གང་འཚམ་ཞེ་དྲག་མང་ཉུང་ཕྱིན་ཚར་བའི་བཟོ་འདྲ་ཞིག་རྣམ་པ་སྟོན་གྱི་འདུག་ད་ང་ཚོ་གྲངས་ཐོ་ནས་བལྟས་པ་ཡིན་ན་1996་ནས་ཨ་ནི་ཐོ་94 95 96་གི་ཐོ་ཡོད་རེད། ཨ་ནི་ད་ལྟ་2011་ནས་ཡང་Johns Hopkins University གིས་བཏོན་བྱས་ཐོ་ཅིག་ཡོད་རེད་ལ། དེ་ཉུང་དུ་ཕྱིན་པ་ཅིག་མངོན་གསལ་དོད་པོ་རེད་ཤག་ལ། ཡིན་པ་ཡིན་ན་ཨ་ནི་བརྒྱ་ཆ་ལ་ཅིག་དཔག་པའི་འདུག་ང་རང་ཚོ་ཡིན་ན་སྤྱི་ཚོགས་ཀྱི་བོད་པ་འབུམ་གཅིག་གི་ནང་ནས་ཨ་ནི་བརྒྱ་ཆ་ག་ཚོད་འདུག་ལབ་ཡིན་ན་ནི་སྤྱི་ཚོགས་ཀྱི་གཞན་པ་དང་བརྩིས་ན་ཡང་འདི་མང་པོ་ཞེ་པོ་ཅིག་སླེབས་འགྲོ་གི་འདུག་ལ། དེ་སོང་ཙང་ཨ་ནི་དཀའ་ངལ་ཆེན་པོ་ཅིག་རེད་ཤག་ལ། ད་ལྟ། ལགས་སོ། ཨ་ནི་ད་དེ་ཊི་བི་ད་གློ་ནད་དེ་ཡོད་པ་ཡིན་ན་མི་ཚོ་ཁྱིམ་ཚང་གཅིག་གི་མི་གཅིག་ན་གི་ཡོད་ན་དེ་མ་ན་མཁན་དེ་ཚོ་ག་རེ་གཟབ་གཟབ་བྱེད་དགོས་རེད། འདི་ན་ཚ་འདི་འགོས་གི་རེད་འགོས་གི་མ་རེད། དེ་ནས་ཅིག་ད་གཟབ་གཟབ་ག་འདྲ་བྱེད་དགོས་རེད། ན་ཚ་འདི་ག་འདྲ་བྱས་ནས་ཡོང་གི་ཡོད་རེད། ད་ཊི་བི་ན་ཚ་དེ་དབང་པོ་ཚང་མ་ལ་ཕལ་ཆེར་སེན་མོ་དང་སྐྲ་ལ་མ་གཞི་ཕལ་ཆེར་དབང་པོ་ཚང་མ་ཁྱབ་ཀྱི་ཡོད་རེད། ཡིན་ན་གལ་ཆེ་ཤོས་དེ་འགོས་ནད་དེ་ནི་གློ་བ་གི་ཊི་བི་དེ་གིས་བྱེད་ཀྱི་ཡོད་རེད། དེ་བྱེད་དུས་འདི་ཡང་འགོས་ནད་ཊི་བི་གི་འབུ་བེག་ཊི་རི་ཡ་ཅིག་གིས་འགོས་ཀྱི་ཡོད་པའི་རྐྱེན་གྱིས་མི་གཅིག་གློ་བརྒྱབ་པ་ཡིན་ན་ར། ཧབ་ཏི་ཤུགས་ཆེན་པོ་བརྒྱབ་པ་ཡིན་ན་ར། ཨ་ནི་འདི་འདྲའི་སྐད་ཆ་ཤུགས་ཆེན་པོ་བཤད་དུས་ནི་སོ་སོའི་ནང་གཅིག་ལ་བསྡད་དུས་འབུ་དེ་རླུང་ནང་ལ་ཁྱབ་བྱས་ཨ་ནི་གཞན་པ་ལ་འགོས་ཡག་གི་ཉེན་ཁ་ཞེ་པོ་ཆགས་བསྡད་ཡོད་རེད། སོ་འདི་གལ་ཆེ་ཤོས་དེ་ང་ཚོ་ནི་ན་ཚ་ནད་པ་ཅིག་ནི་གང་སྔ་ས་ས་ཨ་ནི་ཁོ་ན་ཚ་དེ་རྩད་གཅོད་བྱས་སྨན་བཅོས་རབ་ཏུ་ཨ་ནི་ཟླ་བ་6་བྱེད་དགོས་ན་རེད། ཟླ་བ་8་བྱེད་དགོས་ན་རེད། དེ་ལས་མང་བ་བྱེད་དགོས་ན་རེད། ཁོ་ནད་གཞི་ལ་དཔག་པའི་གི་བྱས་བྱས་ཨ་ནི་སོ་སོའི་གི་དོ་བདག་མི་གཅིག་གི་མདུན་ལ་ནི་སྨན་གཙུག་ཏུ་ཟ་བྱས་ཨ་ནི་གཙང་མ་ཅིག་བཟོ་ཐུབ་པ་ཡིན་ན་རང་བཞིན་གྱིས་ང་རང་ཚོའི་འགོས་ཡག་གི་ནད་པ་དེ་ཉུང་འགྲོ་བའི་རྐྱེན་གྱིས་ཁྱབ་ཡག་དེ་ཉུང་འགྲོ་བ་འདྲ། ད་ངས་གོང་དུ་ཞུས་པ་རང་འདྲ་རེད། ནང་དུ་ཁྱིམ་མཚེས་ཅིག་མི་ཅིག་བསྡད་ཡོད་ན་ཨ་ནི་ཁོ་ལ་གློ་མཉམ་པོ་གཤིབ་བྱས་ཁང་པ་གཅིག་ལ་བསྡད་ཡོད་ན་ནི་གལ་ཆེན་པོ་ཅིག་འགོས་ཡོད་སྲིད་པ་རེད། ཨ་ནི་འདི་བྱེད་དུས་ཨ་ནི་མཉམ་པོ་བསྡད་མཁན་ལས་མི་ཚང་མ་ལ་སྨན་ཁང་ལ་ཕྱིན་བྱས་ནི་ཊི་བི་འདུག་མི་འདུག་བརྟག་དཔྱད་བྱས་ཏེ་གལ་ཆེན་པོ་ཆགས་ཤག་དེ་ནས་ནི་ནང་ལ་བསྡད་མཁན་འདི་ཚོའི་གི་ཁང་པ་དེ་གི་གནས་སྟངས་དེ་གལ་ཆེན་པོ་ཆགས་འདུག་སྤྱིར་བཏང་ཊི་བི་འབུ་དེ་ནང་ལ་རླུང་སྒེའུ་ཁུང་རླུང་འགྲོ་འགྲོ་ས་ཡག་པོ་མེད་པ་བྱས། སྒེའུ་ཁུང་དེ་ཚོ་སྒོ་རྒྱག་རྒྱག་བྱས་ཆུང་ཆུང་ཡོད་ན་ཨ་ནི་མི་དེ་གློ་རྒྱག་དུས་འབུ་དེ་ཕྱི་ལོགས་ལ་ཁང་པའི་ནང་ལ་ཐོན་ཡོད་ན་ཁོས་གི་མང་པོ་ཞེ་པོ་ཅིག་ཁྱེར་བྱས་ཨ་ནི་ཁང་པའི་ནང་ལ་ཐོན། ཕྱི་ལོགས་ལ་རླུང་འགྲོ་གི་མ་བུད་དུས་ཨ་ནི་སོ་སོའི་གཡས་གཡོན་གྱི་ད་ནང་ཁྱིམ་མཚེས་ནང་མི་དེ་ལ་འགོས་ཡག་གི་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་སོང་ཙང་ནི་ཁང་པ་ཁོ་རང་ལ་ནི་རླུང་འགྲོ་ཡག་པོ་ཡོད་པ་ཅིག་བཟོ་ཡ་དེ་གལ་ཆེན་པོ་ཆགས་ཤག་ཨ་ནི་ཁང་པའི་ནང་ལ་ཨ་ནི་ཉི་མའི་གི་དེ་ཡོད་པ་ཡིན་ན་ང་ཚོ་ཡིན་ན་ཉི་མའི་ནང་ལ་ultraviolet rays ལབ་བྱས་འདི་གས་ཡང་འབུ་དེ་ག་ལ་གང་འཚམ་ཞིག་བསད་ཐུབ་པ་ཡོད་གལ་ཆེན་པོ་ཆགས་ཤག་དེ། ལགས་སོ། ད་དེ་ནས་ཅིག་བོད་ཕྱི་ནང་གཉིས་ཆ་ད་ཉེ་བའི་ལོ་མང་པོ་ཉེ་བའི་ལོ་ཁ་ཤས་ཅིག་ནས་ཅིག་ད་སུ་ལ་སྐད་ཆ་བཤད་པ་ཡིན་ན་ཅིག་ཁྲག་ཤེད་མཐོ་དྲགས་གི་དེ་ནས་རྦད་དེ་རྒྱགས་པ་ཆགས་དྲགས་གི་དཀའ་ངལ་ཞེ་པོ་ཅིག་འདུག་ཟེར། དེ་བོད་ཕྱི་ནང་གཉིས་ཆ་ད་ལྟ་དཀའ་ངལ་གསར་པ་ཅིག་ཡོང་གི་འདུག་འདི་ག་རེ་བྱས་ནས་ཡོང་གི་ཡོད་རེད། དེ་ནས་ཅིག་ཁྲག་ཤེད་མཐོ་རུ་འགྲོ་གི་ཡོད་པ་དང་དེ་ནས་རྒྱགས་པ་ཆགས་པའི་དཀའ་ངལ་འདི་ཚོ་ཅིག་སོ་སོའི་ངོས་ནས་ག་རེ་ག་རེ་བྱེད་ཐབས་ཡོད་རེད་ད། ལགས། ད་འདི་འདུག་སེ་རེད། སྤྱིར་བཏང་ང་རང་ཚོའི་གི་འདི་ང་རང་ཚོའི་ཆོས་ཀྱི་རྒྱལ་ཁབ་དེ་ཚོ་དཔལ་འབྱོར་ཏོག་ཙམ་ཡག་རུ་ཕྱིན། མཐུན་རྐྱེན་གྱི་སྨན་བཅོས་ཀྱི་མཐུན་རྐྱེན་དེ་ཚོ་ཏོག་ཙམ་ཡག་རུ་ཕྱིན་དུས་ཨ་ནི་འགོས་ནད་ཀྱི་རིགས་དང་བཤལ་ནད་ཀྱི་རིགས་དེ་ཚོ་ཨ་ནི་སྨན་བཅོས་བྱེད་ཐུབ་པའི་རྐྱེན་གྱིས་ཨ་ནི་མི་དེ་ཚོའི་གནས་སྟངས་ལོ་དེ་མང་རུ་མང་རུ་འགྲོ་གི་རེད། ལོ་མང་རུ་འགྲོ་དུས་ཙམ་པ་ལ་ཨ་ནི་ལོ་60 70 80་བསྡད་དུས་ལོ་མང་པོ་བསྡད་པའི་གི་ན་ཚ་མང་པོ་ཅིག་ནི་ད་ལྟ་ཁྲག་ཤེད་དང་། ད་ལྟ་གཅིན་སྙིའི་ན་ཚ་དང་ཀེན་སར་དང་སྙིང་གི་ན་ཚ་དེ་ཚོ་ཆགས་བསྡད་ཡོད་རེད། ད་དེ་ལ་གནད་འགག་ཆེན་པོ་བཞི་འཁེལ་གྱི་འདུག་ང་ཚོ་ཡིན་ན་འདིའི་ན་ཚའི་གི་རིགས་དེ་ཚོ་རྒྱུ་མཚན་མང་པོ་ཞེ་པོ་ཅིག་ལ་བལྟས་བྱས་ནས་ན་ཚ་དེ་བཟོ་གི་ཡོད་རེད། ཡིན་པ་ཡིན་ན་ང་རང་ཚོས་གི་ད་ལྟ་ཀུན་སྤྱོད་འགྱུར་བ་བཏང་ཐུབ་བྱས་ཨ་ནི་སྔོན་འགོག་ཡིན་ན་རེད། ཡང་ཡིན་ན་ན་ཚ་དེ་འགྱངས་ཐུབ་ཡག་གི་ཐབས་ཤེས་དེ་གསུམ་རེད་ཤག་ད་བཞི་རེད་ཤག་གལ་ཆེ་ཤོས་དེ་གཅིག་དེ་ཐ་མག་གི་གཅིག་སླེབས་ཀྱི་འདུག་གཉིས་པ་དེ་ཨ་ནི་ང་ཚོ་ད་ལྟ་ཞུས་པ་ནང་ལྟར་ཟས་བཅད་ཀྱི་ ཅིག་ཡོད་རེད་བ། ཁོ་གཅིག་སླེབས་འདུག་གཅིག་ང་ཚོ་ནི་ད་ལྟ་ལུས་རྩལ་དང་ཅིག་ཡོད་རེད་བ། ལུས་རྩལ་ཡག་པོ་མ་བྱུང་བའི་རྐྱེན་གྱིས། ཨ་ནི་བཞི་པ་དེ་ཨ་ནི་ཆང་རག་གི་དེ་སླེབས་འདུག་སྤྱིར་བཏང་ང་རང་ཚོ་གི་བོད་ལ་སྔོན་མ་ཡིན་དུས་ཙམ་པ་ལ་ནི་ལས་ཞུགས་དང་ལས་ཀ་དང་དེ་ཚོའི་ཐོག་ནས་ནི་ལུས་རྩལ་ཡག་པོ་ཡོང་གི་ཡོད་རེད། ད་ཕྱིས་སུ་ནི་ང་རང་ཚོ་ཁ་ལག་ཟ་སྟངས་དང་བསྡད་སྟངས་དང་ལས་ཀའི་གི་འགྲོ་སྟངས་དང་དེ་ཚོ་ཏོག་ཙམ་འགྱུར་བ་ཐེབས་འགྲོ་དུས་ཙམ་པ་ལ་ནི་ད་ལྟའི་གི་ན་ཚ་རིགས་དེ་རང་བཞིན་གྱི་ད་ལོ་ཡར་ཡར་འགྲོ་དུས་མང་རུ་ཆགས་འགྲོ་གི་འདུག་དཔེར་ན་སྔོན་མ་ཡིན་ན་ང་ཚོ་གོམ་པ་རྒྱག་དགོས་པ་རེད། དཔལ་འབྱོར་ཏོག་ཙམ་མེད་པའི་རྐྱེན། ད་དེང་སང་ནི་ལས་ཀ་ལ་འགྲོ་བ་ཡིན་ན་མོ་ཊའི་ནང་ལ་འཛུལ་བྱས་འགྲོ་དུས་ཙམ་པ་ལ་ཨ་ནི་རང་བཞིན་གྱིས་ནི་ལུས་རྩལ་དེ་མ་རག་པའི་རྐྱེན་གྱིས་རེད་ཤག་ནི་ཟས་བཅུད་ལ་ནི་འགྱུར་བ་ཞེ་པོ་ཅིག་ཐེབས་བསྡད་ཀྱི་འདུག་སྔོན་མ་ཡིན་ན་ཟས་དེ་ཏོག་ཙམ་ཅིག་ཡག་གི་ཐད་དེ། ད་ད་ལྟའི་ཆ་ནས་ཨིན་ཇི་ལ་junk food ལབ་དུས་carbohydrate ཅིག་ཡོད་ར། starch ཚི་ལུ་དེ་དང་ཚི་ལུའི་རིགས་དང་དེ་ཚོ་གི་ཟས་དེ་མང་ཆགས་དུས་རེད། ད་vegetable ལབ་དུས་སྔོ་ཚལ་རིགས་དང་ག་ལབ་རེད། ཤིང་ཏོག་རིགས་དེ་ཉུང་བ་ཟ། ཨ་ནི་དེ་ཚོ་མང་ཆགས་ཡོང་དུས་དེའི་དཀའ་ངལ་ཅིག་འཕྲད་ཀྱི་འདུག་དམིགས་བསལ་ནི་ཁྲག་ཤེད་ལ་ནི་དམིགས་བསལ་ཚྭ་དེ་འབྲེལ་བ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་དེ་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བོད་ཇ་འཐུང་གི་ཡོད་དུས་ཙམ་པ་ལ་དེ་ག་འདྲ་བྱས་ན་བསམ་གྱི་འདུག་ཚྭ་སྤྱིར་བཏང་ང་རང་ཚོ་གི་མི་གཅིག་ལ་ཞག་མ་གཅིག་ལ་ཚྭ་དེ་ཚྭ་བླུག་ཡ་དེ་གྲམ་5་ཙམ་ཞིག་མ་ཤི་གོ་མེད་པ་འདྲ་འདུག་འདང་ཚད་ལ། དེ་ནི་སོ་ཌི་ཡམ་ཚྭའི་ནང་ལ་སོ་ཌི་ཡམ་ལབ་ཡ་དེ་དེ་ཡིན་ན་མི་ལི་གྲམ་2000་ཙམ་འདྲ་བོ་ཅིག་ཡོད་མ་རེད། སྤྱིར་བཏང་འཛམ་བུ་གླིང་བརྩིས་ཡོང་དུས་ནི་མི་ལི་གྲམ་2000་ནས་7000་ཙམ་ཞིག་མང་ཆགས་བསྡད་ཡོད་འདྲ། ཨ་ནི་ཚྭ་དེ་གནད་འགག་ཆེན་པོ་དེ་ག་རེ་ཅིག་ཆགས་འདུག་ལགས་སོ། ཨེམ་ཆི་ལགས། ད་ང་ཚོ་ད་ལྟ་ན་ཚ་མང་པོ་ཅིག་ཡོད། དེ་སྐོར་གྱི་དེ་ཚྭ་དེ་ཞིབ་ཕྲ་ན་ང་ཚོ་ཡང་ཏོག་ཙམ་དུས་ཚོད་འདང་ས་མ་རེད། དེ་ནི་ད་ལྟ་གོང་དུ་ཁྱེད་རང་གིས་ཁྲག་ཤེད་དེ་ཐ་མག་ལ་འབྲེལ་བ་ཡོད་རེད་ཅིག་གསུངས་སོང་། དེ་ནི་ཏན་ཏན་རེད། ད་བོད་ནང་འདུག་པ་ཡིན་ན་མི་གཅིག་གི་ཁྱིམ་ཚང་གཅིག་གི་ཐ་མག་འཐེན་ན་ཁོ་ཕྱི་ལོགས་འགྲོ་དགོས་རེད་མ་གཏོགས། ཁྱིམ་ཚང་བར་བ་ཡིན་ན་ང་བར་བ་ཡིན་ནང་གི་འཐེན་གི་ཡིན་ཟེར་ས་ཡོད་མ་རེད། ཡིན་ན་བོད་པའི་སྤྱི་ཚོགས་ནང་ཅིག་ཧ་ལས་པའི་དེ་གི་བསམ་བློའི་གོ་རྟོགས་དེ་ཧ་ལས་པའི་ཞན་པོ་རེད་ལ། ཅིག་ཐ་མག་ཡིན་ན་འཐེན་དང་མ་འཐེན། ཐ་མག་འཐེན་མཁན་དེ་གི་རྦད་དེ་ཁྲིད་གི་རྦད་དེ་ཐ་མག་མ་འཐེན་མཁན་དེ་ཚོ་རྦད་དེ་གནོད་མང་པོ་ཅིག་སྐྱེལ་གི་འདུག་དེ་གི་བསམ་བློ་གོ་རྟོགས་དེ་སྤེལ་ཐུབ་པ་རྣམ་པ་ཚོ་ཅིག་ལས་འགུལ་ར་དེ་འདྲ་སྤེལ་གི་ཡོད་ན་མེད་ན། སྤྱིར་བཏང་ཐ་མག་འཐེན་མཁན། རེད་རེད། འཐེན་མཁན་དང་དེ་ནས་ཐ་མག་མ་འཐེན་གི་དེ་གནོད་པ་འདྲ་འདྲ་ཡོང་གི་རེད་པས། གནོད་པ་འདྲ་འདྲ་ཡོང་གི་མ་རེད། ད་དེ་ད་ལྟ་གསུངས་དང་བདེན་པ་རེད་ལ། ད་གལ་ཆེ་ཤོས་དེ་ཐ་མག་དེ་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་ལ། དེ་གནད་འགག་ཅིག་ག་རེ་ཆགས་ཀྱི་འདུག་ཟེར་ན། སྔོན་མ་ཡིན་ན་ཐ་མག་གཏོང་མཁན་ཁོ་རང་ལ་མ་གཞི་ཡིན་ནི་གནོད་སྐྱོན་མེད་པའི་བཟོ་འདྲ་བ་ཅིག་རྣམ་པ་ཅིག་ཡོད་རེད། ད་ཕྱིས་སུ་ཨ་ནི་ཉམས་ཞིབ་ནང་ལ་ག་རེ་མཐོང་གི་ཡོད་རེད་ཟེར་ན། ཐ་མག་གཏོང་མཁན་གྱི་རྩ་ལ་བསྡད་མཁན་ཅིག་ཡོད་རེད་བ། ཁོ་ཨ་ནི་ཐ་མག་གཏོང་གི་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ཁོས་ཐ་མག་དེ་ཕྱི་ལོགས་ཁང་པ་སྒེའུ་ཁུང་མེད་ཀྱོག་ཅིག་ནང་ལ་གཏོང་། ཡང་མིན་ན་རྩ་དེ་བ་ཡོད་ཀྱི་འདུག་ཁོས་ཐ་མག་དེ་ཕྱི་ལོགས་བཏོན་དུས་དུ་བ་དེ་མི་གཞན་པ་དེ་གིས་བཏུང་འགྲོ་བ་རེད། དེ་ཨ་ནི་གནོད་སྐྱོན་ཆེན་པོ་ཅིག་ཡོད་པ་ཅིག་ཚང་མས་མཁྱེན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་དམིགས་བསལ་ཨ་ནི་སོ་སོའི་གི་མི་གང་རབ་སུ་ཡིན་པ་ཡིན་ན་ཐ་མག་གཏོང་མཁན་ཅིག་བྱས། ཨ་ནི་སོ་སོའི་བཟའ་ཟླ་ཡིན་ན་རེད། སྤུ་གུ་ཡིན་ན་རེད། ཨ་ནི་དམིགས་བསལ་ད་དུང་ཨ་ནི་སོ་སོའི་བཟའ་ཟླ་སྐྱེ་དམན་ལ་ཨ་ནི་ཁོག་པའི་ནང་ལ་སྤུ་གུ་ཡོད་པ་ཡིན་ན་དེ་དཀའ་ངལ་ཆེན་པོ་ཅིག་སྤྲད་ཀྱི་ཡོད་པ་ཅིག་ཉམས་ཞིབ་ནས་ཐོན་ཡོང་གི་འདུག་ལགས་སོ། དེ་ནས་ཨེམ་ཆི་ལགས། ད་ཅིག་བོད་ཕྱི་ནང་ག་པར་བལྟས་པ་ཡིན་ན་ཅིག་ན་ཚ་ད་གསར་པ་མ་རེད། ཅིག་ད་ལོ་60་དུ་བ་ནས་ཐོན་རྒྱུ་དེ་འདྲ་ཨེ་ཌི་སི་ཟེར་ཡ་ན་ཚ་དེ་བཙན་བྱོལ་སྤྱི་ཚོགས་ནང་དེ་དཀའ་ངལ་དེ་ཡོད་འདུག་ཟེར་རྦད་དེ་གསར་འགྱུར་འདྲ་དེ་འདྲ་ནང་ཐོན་ཡོང་གི་འདུག་ལ། བོད་ནང་ལོགས་རྦད་དེ་མང་པོ་ཞེ་པོ་ཅིག་ཡོད་པ་མ་ཟད་ཀྱི་སྒེར་པ་དང་བླ་མ་ར་གྲྭ་པ་དེ་འདྲ་དེ་ཨེ་ཌི་སི་སྔོན་འགོག་གི་དེ་འདྲ་གོ་རྟོགས་སྤེལ་ཡ་ལས་འགུལ་དཔེ་ཤུགས་ཆེན་པོ་སྤེལ་གི་འདུག་ཡིན་ན་ཅིག་བོད་པའི་བསམ་བློ་བཏང་སྟངས་ར་དེ་འདྲ་གི་ནང་ཅིག་ན་ཚ་ཟེར་ཡ་དེ་ཅིག་འཛེམ་དགོས་ཡ་སྦ་གསང་བྱེད་དགོས་ཡ་དེ་འདྲ་བསམ་བློ་བཏང་སྟངས་རྦད་དེ་སྲོལ་རྒྱུན་གི་དེ་འདྲ་ཅིག་འདུག་ན་ཚ་དེ་ཚོ་ཅིག་སྦ་གསང་བྱས་ན་ཡག་གི་རེད་པས། ཅིག་ད་སྦ་གསང་མ་བྱས་རྦད་དེ་བསམ་བློ་གཏོང་སྟངས་འགྱུར་བ་བཏང་བྱས་རྦད་དེ་ཨེ་ཌི་སི་དེ་ཚོ་སྔོན་འགོག་བྱེད་དགོས་ན་ག་འདྲ་བྱས་ན་ཡག་གི་རེད། ད་ནུས་པ་ཐོན་གི་རེད། ད་དེ་ཨེ་ཌི་སི་ལ་ད་ལྟ་ང་ཚོས་ན་སྔོན་འགོག་གི་ཐབས་ཤེས་དེ་ཁབ་རྒྱག་བྱའི་ཐབས་ཤེས་དེ་ད་ལྟ་ཡོད་མ་རེད། དེ་བྱེད་དུས་ད་སོ་སོའི་ཀུན་སྤྱོད་ལ་འགྱུར་བ་བཏང་ཡ་དེ་གལ་ཆེན་པོ་རེད། སོ་ཀུན་སྤྱོད་འགྱུར་བ་བཏང་ཡ་དེ་ལ་ནི་ཨེ་ཌི་སི་གི་འགོས་སྟངས་དེ་གང་འདྲས་འགོས་ཀྱི་ཡོད་པ་དེ་ནི་ཚང་མས་ཀྱི་མཁྱེན་དགོས་ཆགས་བསྡད་ཡོད་རེད། སོ་དང་པོ་དེ་ནི་ལུས་འབྲེལ་བྱས་པ་བྱེད། གཉིས་པ་དེ་ཧེ་པ་ཊའི་ཊི་སི་བི་དང་གཅིག་པ་གཅིག་པ་འདྲ་བོ་ཞིག་སླེབས་བསྡད་ཡོད་རེད། ལུས་འབྲེལ་བྱས་པ་བྱེད། གཉིས་པ་དེ་མི་གཅིག་ཨེ་ཌི་སི་ནད་པ་HIV ནད་པ་གཅིག་གི་ལུས་ཁྲག་དང་ཆུ་སེར་དེ་མི་གཞན་པ་གཅིག་ལ་ཨ་ནི་འཛུལ་བ་ཡིན་ན་ཁོ་ནས་འགོས་སྲིད་པ་རེད། འདི་ནང་ལྟར་ནི་ཨ་མ་གཅིག་ལ་ཨ་ནི་ཨེ་ཌི་སི་ནད་པ་བྱས་ཨ་ནི་ཁོའི་སྤུ་གུ་དེ་ཁོག་པའི་ནང་ལ་ཡོད་ན་སྤུ་གུ་དེ་ལ་HIV དེ་འགོས་སྲིད་པ་རེད། ད་འདི་སྔོན་འགོག་ཨ་མ་ནས་སྤུ་གུ་ལ་འགོས་ཡག་གི་སྔོན་འགོག་གི་ཐབས་ཤེས་ཡོད་རེད། འདི་ག་འདྲས་ཡོད་རེད་ཟེར་ན་ཨ་ནི། ཨ་མ་འདིས་ཨ་ནི་ཁོག་པའི་ནང་ལ་སྤུ་གུ་དེ་ཨ་ནི་ ཨ་མ་དེ་ཁོག་པའི་ནང་ལ་སྤུ་གུ་ཡོད་དུས་ཙམ་པ་ལ་ཁོ་རང་ཨ་ནི་HIV་གི་བརྟག་དཔྱད་བྱས་བྱས་ཨ་ནི་HIV་གི་ནད་འདུག་ཐོན་པ་ཡིན་ན་ཨ་མ་ལ་ཨ་ནི་སྨན་ཟ་ཡ་ཡོད་རེད། སྨན་ཟ་བའི་རྐྱེན་གྱིས་ཨ་ནི་སྤུ་གུ་སྐྱེ་དུས་ཙམ་པ་ལ་ནི་འགོས་ཡག་གི་ཉེན་ཁ་དེ་ཕལ་ཆེར་ཧ་ཅང་གི་ནི་ཉུང་རུ་བཏང་ཐུབ་ཀྱི་ཡོད་པ་བཟོ་འདྲ་ཅིག་འདུག་ལགས། ད་དེ་ནས་ཨེམ་ཆི་ལགས་ད་ལྟ་ང་ཚོ་ད་ལྟ་ཅིག་ན་ཚ་གི་སྐོར་མང་པོ་ཅིག་དཔེ་དེ་བཀའ་འདྲི་ཞུ་ཡ་འདུག་ར། ཡིན་ན་ང་ཚོ་དེ་རིང་སྐབས་སུ་བབ་པ་ཨ་ནི་འདི་ནས་ལས་རིམ་འདི་མཇུག་བསྡུ་དགོས་ཁེལ་སོང་། ཨེམ་ཆི་ལགས་དེ་རིང་ང་ཚོ་ཀུན་གླེང་ལས་རིམ་པ་མཉམ་ཞུགས་གནང་བར་བཀའ་མོལ་གནང་བར་ཐུགས་རྗེ་ཆེ། ང་ཚོ་གོང་དུ་བཅར་འདྲི་ཞུ་ས་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་ལགས་དང་དེ་ནས་འཕྲོད་བསྟེན་ལྷན་ཁང་གི་སྨན་པ་བློ་བཟང་ཚེ་རིང་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་པ་མཉམ་ཞུགས་གནང་བའི་སྒེར་གྱི་དགོངས་ཚུལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ལགས་སོ། གོ་སྐབས་གནང་བ་དེ་ཐུགས་རྗེ་གནང་ཞུ་ཡིན། ལགས་སོ། དེ་ནས་གཟའ་པ་སངས་ཀྱི་ཉིན་རྒྱ་གར་གྱི་སྲིད་འཛིན་ཟུར་པ་འདས་པོ་ཨབ་དུལ་ཁ་ལམ་ལ་རྗེས་དྲན་དང་དེ་ནས་རྒྱ་ནག་གི་དཔལ་འབྱོར་དང་ཆབ་སྲིད་སོགས་ལ་འགྱུར་བ་སྣ་མང་ཞིག་ཐེབས་ཀྱི་ཡོད་པ་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།